རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་པར་འདི་ངའི་དྲ་ལམ་ནས་ལེན་པ་རེད། ཨ་ནི་པར་འདི་ཕལ་ཆེར་གནམ་གྲུ་ནས་བརྒྱབ་པའི་པར་ཅིག་ཡིན་ས་རེད། ཨ་ནི་པར་འདི་ནང་ལ་གཡོན་ཕྱོགས་དེ་ལ་འདི་ཁང་པ་རྫིག་པོ་མང་པོ་ཡོད་ལ། ཨ་ནི་གཡས་ཕྱོགས་དེ་ལ་ཁང་པ་ཆག་ཆོག་ཆོག་བརྡབ་ཆོག་ཆོག་དེ་འདྲ་ཡང་མང་པོ་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ས་ཆ་འདི་ལ་འབྱོར་ཕྱུག་གི་དབྱེ་བ་ཤུགས་ཆེན་པོ་ཡོད་རེད། འབྱོར་ཕྱུག་གི་དབྱེ་བ་ཟེར་ཡ་འདི། འདི་དཔལ་འབྱོར་གྱི་ཁྱད་པར་ཤུགས་ཆེན་པོ་ཡོད་པ་དེ་རེད། དཔེར་ན་རྒྱལ་ཁབ་གཅིག་གི་ནང་ལ་ཨ་ནི་མི་ཁ་ཤས་འདི་ཁ་ལག་དཔེ་མང་པོ་ཟ་ཡོད་རེད། ཨ་ནི་དེ་མ་ཚད་ནི་ཁ་ལག་ཁ་ཤས་ཟ་མ་ཐུབ་པ་བྱས་ནས་ཨ་ནི་ཡང་འཕྲོ་བརླག་བཏང་གི་ཡོད་རེད། ཡིན་ནའི། ཕྱོགས་གཞན་ལ་ཨ་ནི་མི་ཁ་ཤས་ཨ་ནི་འདམ་བག་ལ་བསྡད་ནི་ཁང་པ་རང་ཡང་ཡོད་མ་རེད། ནི་ཁོང་ཚོའི་སང་ཉིན་ཁ་ལག་རག་གི་ཡོད་མེད་ཡང་ཧ་གོ་གི་ཡོད་མ་རེད། གལ་སྲིད་དེ་འདྲ་ཡིན་ན་ཨ་ནི་རྒྱལ་ཁབ་དེའི་ནང་འབྱོར་ཕྱུག་གི་དབྱེ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་ངའི་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། ཐའེ་ཝན་ནང་འབྱོར་ཕྱུག་གི་ཁྱད་པར་ཤུགས་ཆེ་རུ་འགྲོ་བཞིན་ཡོད་འདུག་བཙན་བྱོལ་བོད་ཕྲུག་རྣམས་ལ་བོད་ཀྱི་མ་འོངས་སོན་རྩར་ངོས་འཛིན་གྱིས་དེ་དག་ལ་ཤེས་ཡོན་སྦྱོར་སྤྲོད་ཀྱིས་ཁོང་ཚོ་ཆོས་སྤྱོད་ཞི་བའི་ས་བོན་དུ་ཐུགས་རེ་དང་གཟིགས་སྐྱོང་ཆེན་པོའི་སྒོ་ནས། ལུང་ཚན་དང་ཆོས་ལུགས། རིགས་རུས། ཕོ་མོ། འབྱོར་ཕྱུག་སོགས་ཀྱི་དབྱེ་བ་མེད་པར་ཐོག་མར་བོད་ཕྲུག་50་ལས་གྲུབ་པའི་བཙན་བྱོལ་བོད་མིའི་སློབ་གྲྭ་དང་པོ་དེ་ཕྱི་ལོ་1960་ལོར་མ་སུ་རི་དབུ་བཙུགས། ཨ་ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། རྒྱལ་ཁབ་འདིའི་ནང་འབྱོར་ཕྱུག་གི་དབྱེ་བ་ཤུགས་ཆེ་རུ་ཆེ་རུ་འགྲོ་ཡི་འདུག་ཁང་པ་རྫིག་པོ་ནང་ལ་བསྡད་ནས་ཞིམ་ཐག་ཆོད་ཀྱི་ཁ་ལག་རོལ་མཁན་ཡོད་རེད་ལ། ལམ་བར་དུ་ལྟོགས་སྐོམ་གྱིས་མནར་ནས་ཤི་མཁན་ཡང་མང་པོ་ཡོད་རེད། ལགས་སོ། ཨ་ནི། གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ནི་འཛེམ་ཟོན་མ་བྱེད་པར་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།